ད་ད་ལྟ་དེ་འདི་བཤད་ཡིན་ད། ཁྱེད་རང་ཚོའི་སློབ་ཚན་ནང་ལ་ཡོད་བསྡད་པའི་སློབ་ཚན་འདི། རིགས་ལམ་གྱི་སློབ་ཚན་ནང་ལོགས་ནས་སྤྱི་དང་བྱེ་བྲག་ཞེས་པའི་རིགས་པ་འདི་བཤད་ཀྱི་རེད་ད། སྤྱི་དང་བྱེ་བྲག་ད་ཆུ་ཚོད་7དང་53ཡིན་ད། ད་འདི་སྤྱི་དང་བྱེ་བྲག་ཞེས་པའི་རིགས་པ་འདི་ག་འདྲས་ལབ་དགོས་རེད་པས། ཡང་ངས་འདི་ནས་མར་སྦྱར་ས་དེ་ཁ་དོག་སྒང་ལ་སྦྱར། རིགས་པ་འདི་འདི་གས་འཁྱེར་འགྲོ་ཡ་རེད་ད། རེད་བ། སྤྱི། རེད་བ། བྱེ་བྲག་ད་རིགས་ལམ་སྦྱང་མཁན་ཟེར་དེ། དེ་དང་དེའི་མཚན་ཉིད་གང་ཡིན་པ་དེ་ངག་ཐོག་ནས་མར་ཤར་ཤར་གསུང་ཡ་དགོས་རེད་ད། རེད་བ། ཁོ་རང་ཁོ་རང་མཚན་ཉིད་ཡོད་རེད་བ། ཤེས་བྱའི་མཚན་ཉིད་ཡིན་ན་བློ་ཡུལ་དུ་བྱ་རུང་བ་ཟེར་ཡ། རེད་བ། ཨ་ནི་གཞི་གྲུབ་ཀྱི་མཚན་ཉིད་ཟེར་ན་ཚད་མས་གྲུབ་པ་ཟེར་ཡ། ཡོད་པའི་མཚན་ཉིད་ཟེར་ན་ཚད་མས་དམིགས་པ་ཟེར་ཡ། ཤེས་བྱའི་མཚན་ཉིད་ཟེར་ན་ཚད་མས་རྟོགས་པར་བྱ་བ་ཟེར་ཡ། ཨ་ནི་ཡུལ་གྱི་མཚན་ཉིད་ག་རེ། ལ་སོགས་པ། དེ་ནས་རྟག་པའི་མཚན་ཉིད་ཡིན་ན་སྐད་ཅིག་མ་མ་ཡིན་པའི་ཆོས། མི་རྟག་པའི་མཚན་ཉིད་ཡིན་ན་སྐད་ཅིག་མ་མི་རྟག་པའི་མཚན་ཉིད་རེད་བ། དེ་ནས་གཟུགས་ཀྱི་མཚན་ཉིད་ཡིན་ན་གཟུགས་སུ་རུང་བ་ཟེར་ཡ། སྒྲ་ཡི་མཚན་ཉིད་ཡིན་ན་རྣ་ཤེས་ཀྱི་མཉན་བྱ། ཨ་ནི་ལ་སོགས་པ། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་འདུས་བྱས་ཡིན་ན་ལྡན་མིན་འདུ་བྱེད་རེད་བ། བྱེད་པའི་མཚན་ཉིད་ཡིན་ན་སྐྱེས་པ་བྱེད་པའི་མཚན་ཉིད་ཟེར་ཡ། རྒྱུ་ཡི་མཚན་ཉིད་ཡིན་ན་སྐྱེད་བྱེད་ཟེར་ཡ། འབྲས་བུའི་མཚན་ཉིད་ཡིན་ན་སྐྱེད་བྱ་ཟེར་ཡ། ཆ་ཚང་མཚན་ཉིད་ངག་ཐོག་ལ་མར་ལབ་ཡ་དགོས་རེད། ད་ད་ལྟ་དེ་སྤྱི་དང་བྱེ་བྲག་སྔོན་ལ་ངས་གོ་བ་མར་བརྡ་སྤྲད་རེད་བ། སྔོན་ལ་ངས་མར་གོ་བ་བརྡ་སྤྲོད་བྱས། ཨ་ནི་རྗེས་ལ་ཡར་རིགས་པའི་འགྲོ་སྟངས་དེ་ལབ་དགོས་རེད་ད། ད་སྤྱི་ཟེར་ཡ་དེ་ག་རེ་རེད་པས་ཟེར་ན། ཡང་ང་ཚོ་ཁ་དོག་ལ་སྦྱར་ལབ་གི་ད། རེད་བ། ཁ་དོག་དེ་སྤྱི་རེད། ཁ་དོག་དེ་སྤྱི་བྱས། བྱེ་བྲག་ག་རེ་རེད་པས་ཟེར་ན། དཀར་པོ་དང་དམར་པོ་དེ་རིགས་དེ་རེད། རེད་བ། དེ་གི་དེ་བྱེ་བྲག་རེད། རེད་བ། ད། སྤྱི་དེ་ག་དུས་ཡིན་ནའི་ཁྱབ་ཆེ་ཡོད་རེད། བྱེ་བྲག་དེ་ཁྱབ་ཆུང་བ་ཡོད་རེད། རེད་བ། དཀར་པོ་དམར་པོ་ནག་པོ་སེར་པོ་ལྗང་གུ་ཁོ་ཚོ་ག་པར་ཡོད་ས་དེ་ལ་ཡ་ཁ་དོག་སླེབས་བསྡད་ཀྱི་རེད། དཀར་པོ་ཡོད་ན། རེད་བ། བྱེ་བྲག་དཀར་པོ་དེ་ཡོད་ན་སྤྱི་ཁ་དོག་དེ་ཡོད་རེད། དམར་པོ་ཡོད་ན་ཁ་དོག་ཡོད་རེད་ད། དམར་པོ་སེར་པོ་ལྗང་གུ་རྩ་བའི་ཁ་དོག་བཞི་དང་ཡན་ལག་ཁ་དོག་བརྒྱད་ཁོ་ཚོ་ག་པར་ཡོད་ས་དེ་ལ་ཡ། ཁ་དོག་དེ་སླེབས་བསྡད་ཀྱི་རེད། བྱས་ཙང་སྤྱི་དེ་ཁྱབ་ཆེ་རེད། གཞན་པ་སྦྱར་ན་ག་རེ། མི། རེད་བ། སྤྱི་རེད། བུད་མེད་ཟེར་དུས་བྱེ་བྲག་རེད། རེད་བ། ད་གིན་རིགས་པ་དེ་དང་གཅིག་པ་རེད། བོད་པའི་མི་དེ་ག་པར་སླེབས་བསྡད་ས་དེ་ལ་ཡ་མི་དེ་སླེབས་བསྡད་ཀྱི་རེད། རེད་བ། མཁྱེན་འདུག་གས། བྱས་ཙང་། སྤྱི་དེ་སླེབས་ན་བྱེ་བྲག་དེ་སླེབས་པའི་ངེས་པ་ཡོད་མ་རེད། ཁ་དོག་ཡོད་ས་ལ་ཡ། གཞི་ཁ་དོག་ཡོད་ས་ལ་ཡ་ཡིན་གཅིག་མིན་གཅིག་དཀར་པོ་ཡོད་དགོས་མ་རེད། ཡིན་གཅིག་མིན་གཅིག་དམར་པོ་ཡོད་དགོས་མ་རེད། རེད་བ། བྱས་ཙང་། ཁོ། འདི་ནང་བཞིན། མི་ཡོད་ཕྱིན་ཆད་བུད་མེད་ཡོད་པའི་ངེས་པ་ཡོད་མ་རེད་བ། རེད་བ། ད། གཅིག་གིས་ཚུར། སྒྲུབ་ཕྱོགས་ནས་ལབ་ན་འདུག་སེ་རེད། དཀར་པོ་ཡོད་ན་ཁ་དོག་ཡོད་པས་ཁྱབ། དམར་པོ་ཡོད་ན་ཁ་དོག་ཡོད་པས་ཁྱབ་འགྲོ། ད་འདི་ནང་བཞིན་བུད་མེད་ཡོད་ན་མི་ཡོད་པས་ཁྱབ་འགྲོ་རེད་བ། འདུག་སེ། ད་སྒྲུབ་ཕྱོགས་ནས་འདུག་སེ་སླེབས་སོང་ང་། ད་ཕར་དགག་ཕྱོགས་ནས་བཤད་པ་ཡིན་ན། མི་དེ་མེད་ན་བུད་མེད་དེ་མེད་པ་ཆགས་འགྲོ་རེད། ཁ་དོག་དེ་མེད་པ་ཆགས་ན་དཀར་པོ་དམར་པོ་མེད་པ་ཆགས་འགྲོ་རེད། རེད་བ། ཁ་དོག་མེད་སའི་གཞི་དེ་ལ་དཀར་པོ་དམར་པོ་དེ་འདྲ་ཁྱོན་ནས་ཡོད་མ་རེད། རེད་བ། མི་མེད་སའི་གཞི་ལ་བུད་མེད་ཡོད་མ་རེད། ཨིན་ཇི་མི་ཡོད་མ་རེད། གང་ཡང་ཡོད་མ་རེད། རྒྱ་གར་མི་ཡོད་མ་རེད། རྒྱ་མི་མི་ཡོད་མ་རེད། བྱས་ཙང་། ཁོ་གོ་ལྡོག་པའི་རིམ་པའི་ཆ་ནས་བྱས་ན། དགག་ཕྱོགས་ནས་བཤད་ན། སྤྱི་དེ་མེད་ས་དེ་ལ་བྱེ་བྲག་དེ་མེད་པས་ཁྱབ། སྒྲུབ་ཕྱོགས་ནས་ཚུར་བཤད་པ་ཡིན་ན། བྱེ་བྲག་དེ་ཡོད་ན་སྤྱི་དེ་ཡོད་པས་ཁྱབ་འགྲོ་རེད། རེད་བ། དཀར་དམར་པོ་ཡོད་ན་ཁ་དོག་ཡོད་རེད། བུད་མེད་ཡོད་ན་ མི་ཡོད་དགོས་རེད། ད་བུད་མེད་མེད་ན་མི་མེད་པས་ཁྱབ་མ་རེད། དཀར་པོ་མེད་ན་ཁ་དོག་མེད་པས་ཁྱབ་མ་རེད་བ། ད་མི་མེད་ན་བུད་མེད་པས་ཁྱབ་འགྲོ་གི་རེད། ཁ་དོག་མེད་ན་དཀར་པོ་མེད་པས་ཁྱབ་འགྲོ་གི་རེད། ཁོ་སྤྱི་དང་བྱེ་བྲག་གི་ཁྱབ་ཆེ་ཆུང་གི་སྐད་ཆ་རེད། ད་མདོར་བསྡུས་ན་ག་རེ། སྤྱི་ཟེར་དུས། རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཟེར་གི་རེད། མཚན་ཉིད་དེ་ལ་ཡ། ཁོ་རང་གི་བྱེ་བྲག་དེ་ག་རེ་ཡོད་ས་དེ་ལ་ཡ་ཁོ་དེའི་རྗེས་ལ་སླེབས་སྡོད་དགོས་རེད་བ། སྤྱིར། མཁྱེན་འདུག་ག་ད། ཁ་དོག་སྤྱི་རེད་ད། དཀར་པོ་བྱེ་བྲག་རེད། དམར་པོ་བྱེ་བྲག་རེད། ནག་པོ་བྱེ་བྲག་རེད་བ། ད་ང་ཚོ་འདུག་བྱེད་དུས་ཙམ་པ་ལ་ཡ། ཡང་ཡང་རིག་པ་བཏང་དགོས་རེད་ད། རིག་པ་འདི་མར་བཏང་དགོས་རེད། ད་ལྟ་ང་ཚོ་ག་རེ། དཀར་པོ་རེད་བ། དཀར་པོ་ཁ་དོག་རེད་བ། ད། ཁོ་ཁ་དོག་ཡིན་ན། ཁོ་ཁ་དོག་བྱེ་བྲག་ཡིན་པས་ཁྱབ་ཀྱི་རེད་པས། ད་ལྟ་དཀར་པོ་ཁ་དོག་གི་བྱེ་བྲག་རེད་བ། དཀར་པོ་ཁ་དོག་རེད་བ། དེ་ནང་བཞིན། ཁོ་ཁ་དོག་ཡིན་ན། ཁོ་ཁ་དོག་གི་བྱེ་བྲག་ཡིན་པས་ཁྱབ་ཀྱི་རེད་པས། ད་སྔོན་ལ་ཡ། བྱེ་བྲག་ཡིན་མིན་ག་པར་བལྟ་དགོས་རེད་པས་ཟེར་དུས། ཁ་དོག་གི་བྱེ་བྲག་ཡིན་མིན་ག་པར་བལྟ་གི་རེད་པས་ཟེར་དུས། ཁྱེད་ཚོ་སློབ་ཚན་ནང་ཡོད་བ། རྒྱུ་མཚན་གསུམ་ཚང་དགོས་རེད་ཟེར། རྒྱུ་མཚན་གསུམ་ཚང་དགོས་རེད། དཀར་པོ་ཁ་དོག་གི་བྱེ་བྲག་ཡིན་མིན་རྒྱུ་མཚན་གསུམ་ཚང་དགོས་རེད། རྒྱུ་མཚན་དང་པོ་དེ་ལ་ཡ་དཀར་པོ་ཁ་དོག་ཡིན། ཁོ་ཡིན་དགོས་ཀྱི་ཡོད་རེད། དེ་ཚང་གི་འདུག་བ། དཀར་པོ་ཁ་དོག་ཡིན། དཀར་པོ་ཁ་དོག་གི་བྱེ་བྲག་རྟགས་གསུམ་བརྩིས་ཟེར་དུས་དཀར་པོ་ཁ་དོག་ཡིན། དཀར་པོ་ཁ་དོག་དང་བདག་གཅིག་ཏུ་འབྲེལ། དཀར་པོ་མ་ཡིན་ཞིང་ཁ་དོག་ཡིན་པ་གཞི་མཐུན་པ་དུ་མ་ཡོད་པའི་ཕྱིར་ཟེར་དེ་རེད། རྒྱུ་མཚན་དང་པོ་དེ་ལ། རེད་བ། དཀར་པོ་ཁ་དོག་ཡིན་བྱས། འདི་ཚང་གི་འདུག་བ། རྒྱུ་མཚན་གཉིས་པ་དེ་ལ་ཡ། དཀར་པོ་ཁ་དོག་དང་། བདག་གཅིག་ཏུ་འབྲེལ་ལབ་པ། ར། ད་འདིའི་རྒྱུ་མཚན་དེ་ཚང་གི་འདུག་མི་འདུག་ཟེར་ཡ། ཡ། དཀར་པོ་ཁ་དོག་ཡིན། སྐད་ཆ་དང་པོ་ཚང་སོང་ང་། དཀར་པོ་ཁ་དོག་ཡིན་པ་རེད་བ། གཉིས་པ་དེ་ག་རེ་རེད་པས་ཟེར་བས། དཀར་པོ་ཁ་དོག་དང་བདག་གཅིག་ཏུ་འབྲེལ། བདག་གཅིག་ཏུ་འབྲེལ་ཟེར་ན་བདག་ཉིད་གཅིག་པ་ཟེར་གྱི་ཡོད། རང་བཞིན་གཅིག་པ་ཟེར་གྱི་ཡོད། ཁྱད་གཞི་དཀར་པོ་འདིའི་སྒང་ལ་ཡ། དཀར་པོ་འདི་རེད་ད། ཁ་དོག་འདི་རེད་ད་བྱས་བྱས་འདུག་བྱས་བྱས་ལོགས་སུ་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། དཀར་པོ་ཁོ་རང་ལས་ལོགས་སུ་ཁ་དོག་ཡོད་མ་རེད། ཁྱད་གཞི་དཀར་པོའི་སྟེང་ལ་ཡ། རེད་བ། གང་ཡིན་ཟེར་ན་དཀར་པོ་འདི་ཁ་དོག་དང་རང་བཞིན་གཅིག་པ་ཆགས་ཕྱིན་པ་རེད། བདག་ཉིད་གཅིག་པའི་སྒོ་ནས་ཐ་དད་པ་ཟེར་གྱི་རེད། ཨ་ནི། ཁོ་གཉིས་རང་བཞིན་གཅིག་པའི་སྒོ་ནས་ཐ་དད། ཁ་དོག་མེད་ན་དཀར་པོ་མེད་པ་ཆགས་འགྲོ་གི་རེད། འདི་བདག་གཅིག་འབྲེལ་གོ་དོན་དེ་རེད། ད་ད་ལྟ་དཀར་པོ་ཁ་དོག་དང་བདག་གཅིག་ཏུ་འབྲེལ། གཉིས་པ་ཚང་བ། གསུམ་པ་དེ་གང་ཡིན་ཟེར་ན་དཀར་པོ་མ་ཡིན་པ་གཞི་མཐུན་པ་དུ་མ་ཡོད་པ། དཀར་པོ་མ་ཡིན་ཞིང་ཁ་དོག་ཡིན་པ་གཞི་མཐུན་པ་དུ་མ་ཡོད་པ་ཟེར་དེ་རེད། དཀར་པོ། དཀར་པོ་མ་ཡིན་ཞིང་། ཁ་དོག་ཀྱང་ཡིན་པ་ག་རེ། གཞི་མཐུན་དུ་མ་ཡོད། ཡོད་རེད་བ། དཀར་པོ་མ་ཡིན་ཞིང་ཁ་དོག་དམར་པོ་ལྗང་གུ་སེར་པོ་ཆ་ཚང་ཡོད་རེད་བ། བྱས་ཙང་དཀར་པོ་ཁ་དོག་གི་བྱེ་བྲག་རྟགས་གསུམ་ཚང་དགོས་རེད། དང་པོ་དེ་ལ་དཀར་པོ་ཁ་དོག་ཡིན། གཉིས་པ་དེ་ལ་དཀར་པོ་ཁ་དོག་དང་བདག་གཅིག་ཏུ་འབྲེལ། གསུམ་པ་དེ་ལ་དཀར་པོ་མ་ཡིན་ཞིང་ཁ་དོག་ཡིན་པ་གཞི་མཐུན་པ་དུ་མ་ཡོད་པའི་ཕྱིར། རེད་བ། ད་འདི་ཁྱད་ཆོས་དེ་ཚང་མ་ཚང་གི་འདུག་བ། བྱས་ཙང་དཀར་པོ་ཁ་དོག་གི་བྱེ་བྲག་རེད། བྱེ་བྲག་ཡིན་དུས་ཡིན་མིན་ད་ལྟ་དེ་བསྡུས་གྲྭ་རིག་པའི་ནང་ལོགས་ལ་ཡ་རྒྱུ་མཚན་གསུམ་དེ་ཚང་དགོས་རེད་ལབ་པ་རེད་ད། དཔེར་ན་ཁ་དོག་ཁོ་རང་ག་རེ། ཁ་དོག་ཁོ་རང་གཟུགས་ཀྱི་བྱེ་བྲག་རེད། རེད་བ། གཟུགས་ཀྱི་བྱེ་བྲག་ག་འདྲས་ཟེར་རེད། ཡང་ཁོ་ལ་ཁྱད་ཆོས་གསུམ་ཚང་གི་རེད། ཁ་དོག་གཟུགས་ཡིན། ཁ་དོག་གཟུགས་དང་བདག་གཅིག་ཏུ་འབྲེལ། ཁ་དོག་མ་ཡིན་གཟུགས་ཡིན་པ་ཤེས་འདོད་པ་དུ་མ་ཡོད་པའི་ཕྱིར། དེའི་རིགས་པ་དེ་ཚང་ཡོང་གི་རེད། རེད་བ། ཁ་དོག་དེ་ཤེས་བྱའི་བྱེ་བྲག་རེད། རེད་བ། ཁ་དོག་ཁོ་རང་ཤེས་བྱའི་བྱེ་བྲག་རེད། ཁ་དོག་ཤེས་བྱ་ཡིན། ཁ་དོག་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཁ་དོག་མ་ཡིན་ཤེས་བྱ་ཡིན་པ་ཤེས་འདོད་པ་དུ་མ་ཡོད་པའི་ཕྱིར། དེ་ཚང་ཡོང་གི་འདུག་བ། བྱས་ཙང་འདི་ཚང་ཡོང་དུས་ཙམ་པ་ལ་ཡ། ཁོ། བྱེ་བྲག་རྟགས་གསུམ་དེ་ཚང་གི་ཡོད་པ་ཡིན་ན་ཨ་ནི་ག་རེ། ཁོ་འདི་ཆགས་ཀྱི་ཡོད་རེད། ཁོ་ཁོའི་བྱེ་བྲག་ཆགས་ཀྱི་ཡོད་རེད། ད་ད་ལྟ་ངས་རིགས་པ་དེ་ག་འདྲས་ལབ་ཀྱི་ཡིན་པ་ལབ་ན། ད་དེ་སི་ཡ། ད་ངས་ཁ་དོག་གང་སྦྱར་ལབ་ཀྱི་རེད་ད། འདི་ནི་མང་ཆེ་འདུག་ལབ་ཆེ། ཕྲུ་གུ་གཏེར་ཁོག་འདི་ཡག་པོ་བྱེད། དེ་ཤོག་ཨ། ད་ལྟ་ང་ཚོ་འདི་དང་འདི་ཡིན་པ། ཡ། ད་ཁ་དོག་འདི་གཅིག་རེད། དཀར་པོ་འདི་བྱེ་བྲག་རེད་ལབ་པ་རེད་བ། བྱེ་བྲག་རྟགས་གསུམ་ཚང་སོང་བ་ད་གིན། དཀར་པོ་ཁ་དོག་ཡིན། དཀར་པོ་ཁ་དོག་བདག་གཅིག་ཏུ། དཀར་པོ་མ་ཡིན་ཞིང་ཁ་དོག་ཡིན་པ་ཤེས་འདོད་པ་དུ་མ་ཡོད་པའི་ཕྱིར། ད་དེ་ན་ངའི་རིགས་པ་འདི་ག་རེ། ཡ། ཁྱོད་ཁ་དོག་ཡིན་ན། ཁྱོད་ཁ་དོག་གི་བྱེ་བྲག་ཡིན་པས་ཁྱབ་པར་ཐལ་ཟེར་གོ། ཁྱོད་ཁ་དོག་གི་བྱེ་བྲག་ཡིན་པ་དང་ཁྱོད་ཁ་དོག་ཡིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། རིགས་པ་འདི་བཏང་གི་ཡོད་རེད། འདི་བཏང་པ་ཡིན་ན། ཁོ་གཞི་དེ་ཡིན་ན། ཁོ་གཞི་དེ་ཡིན་ན། ཁོ་གཞི་དེའི་བྱེ་བྲག་ཡིན་པའི་ངེས་པ་ཡོད་རེད་ཡོད་མ་རེད། རེད་བ། འོ་འདི་རིགས་པ་འདི་རེད། ད་དཔེར་ན་འདིའི་ཆ་བཞག་ན། ཁོ་ཁ་དོག་ཡིན་ན་ཁོ་ཁ་དོག་གི་བྱེ་བྲག་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་ག་རེ། འདི། མདོག་ཏུ་རུང་བ་དེ་རེད། རེད་བ། འདི་ག་རེ། མདོག་ཏུ་རུང་བ་ཁོ་རང་། ཁོ་ཁ་དོག་རེད་དེ་རེད་བ། ཁ་སང་ཁོ་གཉིས་དོན་གཅིག་ཡིན་ལབ་ཚར་ཡིན་པ། ཁ་དོག་ཁོ་རེད། ཁོ་ཡི་ཁ་དོག་རེད། ཁོ་ཁ་དོག་ཡིན་ན་ཁོ་ཁ་དོག་གི་བྱེ་བྲག་ཡིན་པའི་ཁྱབ་པ་ཡོད་མ་རེད། རྒྱུ་མཚན་ག་རེ། ཁ་དོག་གི་བྱེ་བྲག་ཡིན་ན། ཁྱད་ཆོས་ག་ཚོད་ཚང་དགོས་ཡོད། གསུམ་ཚང་དགོས་ཡོད་བ། ཁོ་ཁ་དོག་ཡིན། ཁོ་ཁ་དོག་དང་བདག་གཅིག་ཏུ་འབྲེལ། ཁོ་མ་ཡིན་ཞིང་ཁ་དོག་ཡིན་པ་ཤེས་འདོད་པ་དུ་མ་དགོས་རེད་བ། ད་ཡིན་དཀར་པོ་ལ་ཚང་སོང་བ། དཀར་པོ་ཁ་དོག་ཡིན། དཀར་པོ་ཁ་དོག་བདག་གཅིག་དཀར་པོ་མ་ཡིན་ཁ་དོག་ཡིན་པ་ཤེས་འདོད་པ་དུ་མ་ཚང་སོང་བ། ད། འདིའི་ཁྱད་ཆོས་ག་ཚོད་ཚང་མ་རེད། ཁྱད་ཆོས་གསུམ་པ་ཚང་མ་རེད། མདོག་ཏུ་རུང་བ་ཁ་དོག་ཡིན། དང་པོ་ཚང་རེད། མདོག་ཏུ་རུང་བ་ཁ་དོག་བདག་གཅིག་ཏུ་འབྲེལ། གཉིས་པ་ཚང་མ་རེད། མདོག་ཏུ་རུང་བ་མ་ཡིན་ཞིང་ཁ་དོག་ཡིན་པ་ཡོད་མ་རེད། ང་ཚོ་ཁོ་གཉིས་དོན་གཅིག་ཡིན་པ། འདི་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་པས་ཁྱབ་པ་རེད། དེ་ཡིན་དུས། ཁོ་ལ་ཡ། ཁྱད་ཆོས་གསུམ་པ་དེ་ཚང་མ་སོང་ཨ། བྱས་ཙང་ག་རེ་ད། བྱེ་བྲག་ཆགས་ཡོད་མ་རེད། མདོག་ཏུ་རུང་བ་ཁ་དོག་གི་བྱེ་བྲག་ཆགས་ཡོད་མ། མདོག་ཏུ་རུང་བ་ཁ་དོག་གི་མཚན་ཉིད་རེད་བ། རེད་བ། འོ་འདུག་བྱས་བྱས། ད་རྟགས་གསལ་བཏང་ད། ཡ། ད་མུ་གསུམ་མུ་བཞི་དེ་ལ་མ་སླེབས། ཁོ་ཁ་དོག་ཡིན་པ་དང་། ཁོ་ཁ་དོག་གི་བྱེ་བྲག་ཡིན་པ་གཉིས་ལ་མུ་གསུམ་མུ་བཞི་དོན་གཅིག་འགལ་བ་ག་རེ་བས་ཟེར་ལབ་པ་ཡིན་ན། ད་ག་རེ། མུ་གསུམ་གྲུབ་དགོས། རྒྱུ་མཚན་ག་རེ་ཟེར་ན། ཁོ་ཁ་དོག་གི་བྱེ་བྲག་ཡིན་ན་ཁོ་ཁ་དོག་ཡིན་དགོས་རེད། ག་རེ་ཟེར་ན་རྟགས་དང་པོ་ཚང་དགོས་རེད་བ། ཁོ་ཁ་དོག་ཡིན། ཁོ་ཁ་དོག་བདག་གཅིག་རེད་ལབ་དགོས་རེད་བ། བྱས་ཙང་། མུ་གསུམ་གྲུབ་རེད་བ། ཁོ་ཁ་དོག་ཡིན་ན། ཁོ་ཁ་དོག་གི་བྱེ་བྲག་ཡིན་པས་མ་ཁྱབ། ཁོ་ཁ་དོག་གི་བྱེ་བྲག་ཡིན་ན། ཁོ་ཁ་དོག་ཡིན་པས་ཁྱབ། ཁྱོད་ཁ་དོག་ཡིན་ན་ཁྱོད་ཁ་དོག་གི་བྱེ་བྲག་ཡིན་པས་མ་ཁྱབ། ཁྱོད་ཁ་དོག་གི་བྱེ་བྲག་ཡིན་ན་ཁྱོད་ཁ་དོག་ཡིན་པས་ཁྱབ། འོ་འདུག་སེ་ལབ། ད་ག་རེ་དང་ག་རེ་ལ་མུ་གསུམ་གྲུབ་སོང་། ཁྱོད་ཁ་དོག་ཡིན་པ་དང་ཁྱོད་ཁ་དོག་གི་བྱེ་བྲག་ཡིན་པ་གཉིས་ལ་མུ་གསུམ་གྲུབ་པ་རེད། མུ་བཞི་གྲུབ་ཤེས་ཀྱི་ཡོད་མ་རེད། གང་ཟེར་ན་ཁྱོད་ཁ་དོག་གི་བྱེ་བྲག་ཡིན། ཁྱོད་ཁ་དོག་མ་ཡིན་པ་བཞག་ཡ་ཡོད་མ་རེད། དེ་ཡིན་དུས་མུ་བཞི་གྲུབ་ཤེས་མ་སོང་ཨ། ཆུ་ཚོད་ག་ཚོད་རེད་ཤག་བརྒྱད་དང་སྐར་མ་དྲུག་ད་ལྟ་ཏིས་ལབ་གི་ད། ད་ནི་ངས། དེ་ལ་མུ་བཞི་བརྩིས་སོང་ཨ། མུ་བཞི་ཙམ་མུ་གསུམ་རེད་ད། ད་ག་དུས་ཡིན་ནའི། རེད་བ། ཁོའི་བྱེ་བྲག་ཡིན་ན་ཁོའི་བྱེ་བྲག་དེ་ལ། ཁོ་དང་མུ་གསུམ་གྲུབ་དགོས་ངེས་འདྲ་པོ་ཅིག་རེད། རེད་བ། ཁོའི་བྱེ་བྲག་ཡིན་ན་ཁོ་དང་མུ་གསུམ་གྲུབ་འགྲོ་གི་རེད། ད། ད་འོ་ན་སྤྱི་དང་སྤྱི་ཁོ་རང་དང་སྤྱི་དང་བྱེ་བྲག་ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་པས་ལབ་པ་ཡིན་ན། ཡང་ཁྱད་པར་འདི་ནས་མར་ལྟ་རྒྱུ་རེད་ད། མུ་གསུམ་རེད་པས། མུ་བཞི་རེད་པས། དོན་གཅིག་རེད་པས། འགལ་བ་རེད་པས། དེ་ལྟ་རེད་བ། འགལ་བ་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁ་དོག་དེ་ག་རེ། ཁ་དོག་ཁོ་རང་སྤྱི་རེད། བྱེ་བྲག་རེད། ཁ་དོག་ཁོ་རང་སྤྱི་ཡིན་པ། དཀར་པོའི་སྤྱི་རེད་སོང་ཨ། དཀར་དམར་པོ་སེར་པོ་ལྗང་གུའི་སྤྱི་རེད་བ། བྱེ་བྲག་རེད། ག་རེའི་བྱེ་བྲག་རེད། སྤྱིའི་བྱེ་བྲག་རེད་ཟེར་ནའི་འགྲིག་གི་རེད། ཤེས་བྱའི་བྱེ་བྲག་རེད། ཁ་དོག་ཤེས་བྱའི་བྱེ་བྲག་རེད། ད་ཡོད་པའི་བྱེ་བྲག་རེད། ཤེས་བྱ་ཡོད་པ་ཤེས་བྱ་གཞི་གྲུབ་ཀྱི་བྱེ་བྲག་རེད་ཁོ། ཡང་ན་གཟུགས་ཀྱི་བྱེ་བྲག་རེད། མི་རྟག་པའི་བྱེ་བྲག་རེད། རྒྱུ་ཡི་བྱེ་བྲག་རེད། འབྲས་བུའི་བྱེ་བྲག་རེད། དེ། ཤེས་བྱའི་བྱེ་བྲག་ཁ་དོག་བཞག་ཁ་དོག་བྱེ་བྲག་དཀར་པོ་བཞག་ར། ད་ཁ་དོག་དེ་ག་རེད་སོ། སྤྱི་དང་བྱེ་བྲག་གཉིས་ཀ་རེད་སོང་བས། སྤྱི་ཡིན། དཀར་པོའི་སྤྱི་རེད་བ། བྱེ་བྲག་ཡིན། ཤེས་བྱའི་བྱེ་བྲག་རེད། བྱས་ཙང་ཁོ་སྤྱི་དང་བྱེ་བྲག་གཉིས་ཀ་རེད་སོང་ཨ། སྤྱི་དང་བྱེ་བྲག་གཉིས་ཀ་ཡིན་ན་ད་ག་རེ། འགལ་བ་རེད་པས། སྤྱི་དང་བྱེ་བྲག་གཉིས་ཀ་ཡིན་པ་འདུག་བ། འགལ་བ་མ་རེད་ད། ད་དོན་སྤྱི་རེད་པས་ཟེར་ན་དོན་སྤྱི་རེད་ཀྱི་མ་རེད། སྤྱི་ཡིན་ན་བྱེ་བྲག་ཡིན་པས་ཁྱབ། བྱེ་བྲག་ཡིན་ན་སྤྱི་ཡིན་པས་ཁྱབ་པ་དེ་འདྲ་ཡོད་མ་རེད་བ། ཤེས་བྱའི་སྤྱི་རེད་དེ་བྱེ་བྲག་མ་རེད་བ། རེད་བ། འོ་དོན་སྤྱི་རེད་མ་སོང་། ད་མུ་གསུམ་ཡིན་ན་གང་ལ་གང་གིས་ཁྱབ་པའི་མུ་དགོས་རེད། རེད་བ། སྤྱི་ཡིན་ན་བྱེ་བྲག་ཡིན་པས་ཁྱབ་ཀྱི་རེད་པས། བྱེ་བྲག་ཡིན་ན་སྤྱི་ཡིན་པས་ཁྱབ་ཀྱི་རེད་པས། གང་ལ་གང་གིས་ཁྱབ་པའི་མུ་དེ་ཡོད། ད་མུ་བཞི་རེད་ད། ག་རེ་ད་ག་རེ་ལ། སྤྱི་དང་བྱེ་བྲག་ལ་མུ་བཞི། ཡ། སྤྱི་དང་། བྱེ་བྲག་སྤྱི་དང་བྱེ་བྲག་ལ་མུ་བཞི་རེད་ད། ད་སྔ་མ་ཡིན་ཕྱི་མ་མ་ཡིན་ག་རེ། ཡ། སྔ་མ་ཡིན་ཕྱི་མ་མ་ཡིན། སྔ་མ་ཡིན་ཕྱི་མ་མ་ཡིན་པ་འདི་གཞི་གྲུབ་ཞོག་རེད་བ། གཞི་གྲུབ་དེ་ག་རེ། སྤྱི་རེད། བྱེ་བྲག་མ་རེད། རྟགས་གསལ་བཏང་ཡ་ཡོད་རེད་ད། རྟགས་གསལ་བཏང་ཡ་མང་པོ་ཡོད་རེད། ངེད་ལ་གཞི་གྲུབ་དེ་སྤྱི་རེད། བྱེ་བྲག་མ་རེད། ད། བྱེ་བྲག་ཡིན་སྤྱི་མ་ཡིན་ག་རེ། དཀར་པོ་དམར་པོ་གཉིས། འོ་འདི། དཀར་པོ་དམར་པོ་གཉིས་དེ་ག་རེ། བྱེ་བྲག་ཡིན། སྤྱི་མ་ཡིན། རེད་བ། བྱེ་བྲག་ཡིན་སྤྱི་མ་ཡིན་བྱེད། ད་དཀར་པོ་སྤྱི་རེད་ད། དམར་པོ་སྤྱི་རེད་ད། དཀར་པོ་ཁོ་རང་སྤྱི་ཡང་རེད། བྱེ་བྲག་ཡང་རེད། དམར་པོ་ཁོ་རང་སྤྱི་ཡང་རེད། བྱེ་བྲག་ཡང་རེད། དཀར་པོ་སྤྱི་རེད། བྱེ་བྲག་ཡིན་ནའི་དཀར་དམར་གཉིས་ལ་སོགས་དེ་འདྲ་དེ། དཀར་པོ་དང་དམར་པོ་གཉིས། ཁོ་གཉིས་བྱེ་བྲག་རེད་མ་གཏོགས་ཁོ་གཉིས་སྤྱི་མ་རེད། ཁོ་གཉིས་ཡིན་པ་མི་སྲིད་པའི་ཤེས་བྱ་ཆགས་འདུག་རེད་བ། ཡིན་པ་མི་སྲིད་པའི་ཤེས་བྱ་ཡིན་ན། སྤྱི་མ་ཡིན་པས་ཁྱབ་ཟེར་ན་འགྲིག་གོ། ད་གཉིས་ཀ་ཡིན་པ་ག་རེ། སྤྱི་དང་བྱེ་བྲག་གཉིས་ཀ་ཡིན་པ་ད་གིན་ཁ་དོག་རེད་སོང་ཨ། ཁ་དོག་དེ་སྤྱི་རེད། བྱེ་བྲག་རེད། ཡ། གཉིས་ཀ་ཡིན་པ་ཅིག་ད་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་ག་རེ། ཨ་ནི་ལས་སླ་པོ་ཅིག་རེད་བ། འོ་ཡ། གཉིས་ཀ་མ་ཡིན་པ་ད་རི་བོང་རྭ་བཞག་ད། ད་ག་རེ་ཆགས་སོང་། སྤྱི་དང་བྱེ་བྲག་ལ་ཡ་མུ་བཞི་གྲུབ་སོང་ཨ། སྤྱི་ཡིན་བྱེ་བྲག་མ་ཡིན་ག་རེ་རེད། སྤྱི་ཡིན་བྱེ་བྲག་མ་ཡིན་གཞི་གྲུབ་བྱས། བྱེ་བྲག་ཡིན་སྤྱི་མ་ཡིན་དཀར་པོ་དམར་པོ། དེབ་དང་སྨྱུ་གུ། མི་དང་བ་ཕྱུགས། ཁྱི་དང་གླང་གོག་ལྟ་བུ་ཡིན་པ་མི་སྲིད་པའི་ཤེས་བྱ་ཁྱི་ཡོད། གཉིས་ཀ་ཡིན་པ་དེ་ཁ་དོག་རེད། རྒྱག་རྩལ་ཡོད་རེད། ད་ནི་དེ་མཚན་གཞི་གཅིག་བྲིས་པ་རེད་པ། འོ་ཡ། ད། རྟགས་གསལ་བཏང་ད། སྤྱི་དང་། མུ་གསུམ་གྲུབ་མཁན་ཡོད་རེད། སྤྱི་དང་མུ་བཞི་གྲུབ་མཁན་ཡོད་རེད་པས། སྤྱི་དང་དོན་སྤྱི་ཡིན་པ་ཡོད་རེད་པས། སྤྱི་དང་འགལ་བ་ཡིན་པ་ཡོད་རེད་པས། རྟགས་གསལ་གཏོང་། རྟགས་གསལ་རྒྱག་རྩལ་བཏང་ཡོད་རེད། ད་སྤྱི་དང་མུ་གསུམ་གྲུབ་ན་བྱེ་བྲག་དང་མུ་གསུམ་གྲུབ་པས་ཁྱབ་པར་ཐལ། སྤྱི་དང་མུ་གསུམ་གྲུབ་ན་བྱེ་བྲག་དང་མུ་གསུམ་གྲུབ་པས་ཁྱབ་པར་ཐལ། སྤྱི་དང་འགལ་བ་ཡིན་ན་བྱེ་བྲག་དང་འགལ་བ་ཡིན་པས་ཁྱབ་པར་ཐལ། སྤྱི་དང་མུ་བཞི་ཡིན་ན་བྱེ་བྲག་དང་མུ་བཞི་ཡིན་པས་ཁྱབ་ཀྱི་རེད་པས། ད་རིགས་པ་འདི་གི་དེ་ཡང་མ་ཏྲི་ཏྲི་བཏང་ཡ་རེད་པ། འདུག་བྱེད་བྱེད་བྱེད་རེད་བཏང་ཨ་ནི། སོ་སོ་ཡོད་ན་རིགས་པ་དཀྲུག་དགོས་ད། ཡང་རིགས་པ་ག་འདྲ་བཏང་རེད། འདུག་བཏང་། སྤྱིའི་སྤྱི་དང་། རེད་བ། སྤྱིའི་སྤྱི་དང་། བྱེ་བྲག་གི་བྱེ་བྲག་ལ། སྤྱིའི་སྤྱི་དང་བྱེ་བྲག་གི་བྱེ་བྲག་བྱེ་བྲག་གི་བྱེ་བྲག་ལ་ཁྱད་པར་ག་རེ་ཡོད་རེད། ཡང་མུ་གསུམ་མུ་བཞི་ག་རེ་རེད། སྤྱིའི་སྤྱི་དང་བྱེ་བྲག་གི་བྱེ་བྲག་རེད་བ། དེའི་ཁྱད་པར་ག་རེ་ཡོད། སྤྱིའི་སྤྱི་ཡིན་ན་བྱེ་བྲག་གི་བྱེ་བྲག་ཡིན་པས་ཁྱབ་ཀྱི་རེད་པས། བྱེ་བྲག་གི་བྱེ་བྲག་ཡིན་ན་སྤྱིའི་སྤྱི་ཡིན་པས་ཁྱབ་ཀྱི་རེད་པས། རེད་སོང་ང་། ད་ག་རེ། བྱེ་བྲག་གི་བྱེ་བྲག་ཡིན་ན། སྤྱིའི་སྤྱི་ཡིན་དགོས་མ་རེད། རེད་བ། དཀར་པོ་འདི་ག་རེ། ད་ཡང་ཁ་དོག་གང་བྱ་ཉེ་ལག་པོར་ལྟ། དཀར་པོ་འདི་ག་རེ། བྱེ་བྲག་གི་བྱེ་བྲག་རེད་ཟེར་ན་འགྲིག་གི་རེད། དཀར་པོ་འདི་བྱེ་བྲག་གི་བྱེ་བྲག་རེད། སྤྱིའི་སྤྱི་མ་རེད། དཀར་པོ་བྱེ་བྲག་གི་བྱེ་བྲག་ཡིན་པའི་རྒྱུ་མཚན་ག་རེ། ཡང་རྟགས་གསུམ་ཚང་གི་འདུག་འགྲིག་གོ་རེད། དཀར་པོ་བྱེ་བྲག་ཡིན། རྟགས་དང་པོ་ཚང་གི་རེད། དཀར་པོ་ཞེས་བྱེ་བྲག་རེད་བ། དཀར་པོ་བྱེ་བྲག་དང་བདག་གཅིག་ཏུ་འབྲེལ། དཀར་པོ་མ་ཡིན་བྱེ་བྲག་ཡིན་པ་ཞེས་འདུག་པ་དུ་མ་ཡོད་རེད། དམར་པོ་སེར་པོ་ལྗང་གུ་ཚང་མ་རེད་བ། དཀར་པོ་བྱེ་བྲག་བྱེ་བྲག་རེད་འདུག་བ། དཀར་པོ་སྤྱིའི་སྤྱི་རེད་པས། མ་རེད། དཀར་པོ་སྤྱིའི་སྤྱི་ཡིན་ན། སྤྱི་དཀར་པོའི་བྱེ་བྲག་ཡིན་དགོས་རེད་བ། དཀར་པོ་སྤྱིའི་སྤྱི་ཡིན་ན་སྤྱི་དཀར་པོའི་བྱེ་བྲག་ཡིན་དགོས། སྤྱི་དཀར་པོའི་བྱེ་བྲག་ཡིན་ན་སྤྱི་དཀར་པོ་ཡིན་དགོས་རེད་བ། སྤྱི་དཀར་པོ་མ་རེད་བ། སྤྱི་དེ་དཀར་པོ་དམར་པོ་སེར་པོ་གང་ཡང་མ་རེད། འོ་དེ། བྱེ་བྲག་གི་བྱེ་བྲག་ཡིན། སྤྱིའི་སྤྱི་མ་ཡིན་པ་འདུག་བ། ད་སྤྱིའི་སྤྱི་ཡིན། བྱེ་བྲག་གི་བྱེ་བྲག་མ་ཡིན་པ། ག་རེ་བཞག་ཆོག་རེད། བྱེ་བྲག་བཞག་ན་འགྲིག་གི་རེད། ཤེས་བྱ་བཞག་ན་འགྲིག་གི་རེད། རེད་བ། གཞི་གྲུབ་བཞག་ན་འགྲིག་གི་རེད། ཡིན་དེ་བྱེ་བྲག་ཁོ་རང་བཞག་ཤོག་ཡ། བྱེ་བྲག་དེ་ག་རེ། བྱེ་བྲག་དེ་སྤྱིའི་སྤྱི་ཡིན། བྱེ་བྲག་སྤྱིའི་སྤྱི་ཡིན་དེ་སྤྱི་བྱེ་བྲག་གི་བྱེ་བྲག་ཡིན་པའི་ཕྱིར་རོ། སྤྱི་བྱེ་བྲག་གི་བྱེ་བྲག་ཡིན་དེ་ཡང་ཚང་གི་འདུག་མི་འདུག་ལྟ། དེ། རྒྱུ་མཚན་ཚང་གི་འདུག་མི་འདུག་ལྟ་ཞིག་ཡ། སྤྱི་བྱེ་བྲག་གི་བྱེ་བྲག་རེད་འདུག་རེད་མི་འདུག་རྟགས་གསུམ་དེ་ཚང་གི་འདུག་ཚང་གི་མི་འདུག་དང་པོ་དེ་ལ་སྤྱི་བྱེ་བྲག་ཡིན་ལབ་དགོས། སྤྱི་བྱེ་བྲག་ཡིན་དེ་སྤྱི་ཤེས་བྱའི་བྱེ་བྲག་རེད་བ། སྤྱི་བྱེ་བྲག་དང་བདག་གཅིག་ཏུ་འབྲེལ། སྤྱི་མ་ཡིན་བྱེ་བྲག་ཡིན་པ་ཞེས་དུ་མ་ཡོད་རེད་བ། སྤྱི་མ་ཡིན་བྱེ་བྲག་ཡིན་པ་ཞེས་དུ་མ་ཡོད། ད་གིན་དཀར་པོ་དམར་པོ་སྤྱི་མ་རེད་ལབ་ཡིན་པ། བྱེ་བྲག་རེད་བ། རེད་སོང་ང་། ད་ག་རེ། ག་རེ་ཆགས་ད། བྱེ་བྲག་གི་བྱེ་བྲག་ཡིན། སྤྱིའི་སྤྱི་མ་ཡིན། དཀར་པོ་བྱས། སྤྱིའི་སྤྱི་ཡིན། བྱེ་བྲག་གི་བྱེ་བྲག་མ་ཡིན། བྱེ་བྲག་བཞག་རེད་བ། བྱེ་བྲག་འདི་བྱེ་བྲག་གི་བྱེ་བྲག་མ་རེད་བ། བྱེ་བྲག་འདི་བྱེ་བྲག་དང་གཅིག་རེད། བྱེ་བྲག་དང་གཅིག་ཡིན་ན་བྱེ་བྲག་གི་བྱེ་བྲག་རེད་ཤིང་མ་རེད་བ། ད་འོ་ན་ཁྱོད་ཚོ་གོ་བདེ་པོ་མི་འདུག་ན་གཞན་མ་དྲིས། ཡ། གཉིས་པ་དེ་དེ་འདྲ། གཞི་གྲུབ་བཞག་གི་ད་གཞི་གྲུབ། ཨ་ནི་གོ་བདེ་བ་ཡོད་ཡ། གཞི་གྲུབ་དེ་ག་རེ། སྤྱིའི་སྤྱི་ཡིན། བྱེ་བྲག་གི་བྱེ་བྲག་མ་ཡིན། གཞི་གྲུབ་བྱེ་བྲག་ཁོ་རང་མ་རེད་བ། ད་ག་རེ། ད་ལྟ་འདི་ངེས་པ་བྱས་ངས་འོག་ནས་ཡང་བརྩིས་སོང་ཨ། ད་སྤྱིའི་སྤྱི་ཡང་ཡིན། བྱེ་བྲག་གི་བྱེ་བྲག་ཡིན། གཉིས་ཀ་ཡིན་པ་ག་བཞག་དགོས་རེད། སྤྱིའི་སྤྱི་ཡང་ཡིན། བྱེ་བྲག་གི་བྱེ་བྲག་ཡང་ཡིན་པ་གཉིས་ཀ་ཡིན་པ་ག་བཞག་དགོས་དགོས་ན། སྤྱི་བཞག་ན། སྤྱིའི་སྤྱི་ཡང་ཡིན། བྱེ་བྲག་གི་བྱེ་བྲག་ཡིན། གཉིས་ཀ་ཡིན་པ་ག་བཞག་དགོས། ད་ང་ཧ་གོ་མི་འདུག་ད། འདི་བཞག་འགྲིག་ཡོད་ཀྱི་རེད། རྟག་པ་འདི་བཞག་འགྲིག་ཡོད་ཀྱི་རེད། རྟག་པ། ར། རྟག་པ་འདི་སྤྱིའི་སྤྱི་རེད། བྱེ་བྲག་གི་བྱེ་བྲག་ཀྱང་རེད། རྟག་པ་སྤྱིའི་སྤྱི་ཡིན་མིན་དེ་གཟིགས་ཨ། དེ། སྤྱི་རྟག་པའི་བྱེ་བྲག་རེད། སྤྱི་རྟག་པ་ཡིན། སྤྱི་རྟག་པ་བདག་གཅིག་འབྲེལ། སྤྱི་མ་ཡིན་རྟག་པ་ཡིན་པ་ཞེས་འདུས་པ་དུ་མ་ཡོད་པའི་ཕྱིར། རྟག་པ་འདི་བྱེ་བྲག་གི་བྱེ་བྲག་རེད། རེད་བ། རྟག་པ་བྱེ་བྲག་གི་བྱེ་བྲག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡང་མར་བཙལ། ཁོ་ཁོའི་བྱེ་བྲག་ཡིན་མིན་ཁོ་བྱེ་བྲག་རྟགས་གསུམ་ཚང་མ་བརྩི་དགོས་རེད་བ། རྟག་པ་བྱེ་བྲག་ཡིན། རྟག་པ་ཞེས་བྱེ་བྲག་རེད། རྟག་པ་བྱེ་བྲག་བདག་གཅིག་ཏུ་འབྲེལ། རྟག་པ་མ་ཡིན་བྱེ་བྲག་ཡིན་པ་ཞེས་འདུས་པ་དུ་མ་ཡོད་པའི་ཕྱིར། སྤྱི་རྟག་པ་ཡིན་ཞེས་པའི་རྒྱུ་མཚན་གང་ཟེར། སྤྱི་མི་རྟག་པ་མ་རེད་བ། ནམ་རྒྱུན་ང་ཚོ་ཤེས་བྱ་རྟག་པ་ཡིན་ལབ་ཀྱི་ཡོད་རེད་བ། འོ་འདི་དང་གཅིག་པ་རེད། ཁོ་རྟག་པ་དང་གཞི་མཐུན་ཡོད་དུས་ཁོ་རྟག་པ་ཡིན་ལབ་དགོས། སྤྱི་རྟག་པ་ཡིན། སྤྱི་ཡིན་ན་རྟག་པ་ཡིན་པས་མ་ཁྱབ། བྱེ་བྲག་རྟག་པ་ཡིན། བྱེ་བྲག་ཡིན་ན་རྟག་པ་ཡིན་པས་མ་ཁྱབ། གཞི་གྲུབ་རྟག་པ་ཡིན། གཞི་གྲུབ་ཡིན་ན་རྟག་པ་ཡིན་པས་མ་ཁྱབ་ལབ་ཀྱི། ད་རེད་སོང་ཨ། གཉིས་ཀ་ཡིན་པ་ག་རེ་འདུག་སྤྱིའི་སྤྱི་ཡང་ཡིན། བྱེ་བྲག་གི་བྱེ་བྲག་ཡིན་པ་དེ་རྟག་པ་དེ་བཞག་རྒྱུ་བྱེད། རེད་བ། ད་གཉིས་ཀ་མ་ཡིན་པ་ལས་སླ་པོ་བྱེད། རེད་བ། ད་ག་རེ་དང་ག་རེ་ལ་མུ་བཞི་གྲུབ་པ་རེད། འདི་དང་འདི་ལ་མུ་བཞི་བརྩིས་པ་ཡིན་ད། སྤྱིའི་སྤྱི་དང་བྱེ་བྲག་གི་བྱེ་བྲག་ལ་ཡང་མུ་བཞི་བརྩིས་པ་རེད། སྤྱིའི་སྤྱི་ཡིན། བྱེ་བྲག་གི་བྱེ་བྲག་མ་ཡིན། གཞི་གྲུབ་བྱས། འདི་དང་འདི་དེ། ད་ ད་གིན་ངས་འདི་གོ་རིམ་འཁྲུགས་ནས་ལ་ད་མ་འཇུག་འོ་ངས་ལབ་པ་རེད་བ། བྱེ་བྲག་གི་བྱེ་བྲག་སྤྱིའི་སྤྱི་མ་ཡིན་པ་འདི་དཀར་པོ་བཞག་པ་རེད། གཉིས་ཀ་ཡིན་པ་ག་རེ། རྟག་པ་བཞག་བྱེ་བྲག་རྟག་པ། སྤྱིའི་སྤྱི་བྱེ་བྲག་བྱེ་བྲག་ཤེས་སོང་ཨ། འོ་ད་འདུག་བྱེད་དུས་ཙམ་པ་ལ་ཡ། ག་རེ་རེད། སྤྱིའི་སྤྱི་དང་བྱེ་བྲག་གི་བྱེ་བྲག་གཉིས་ལ་ཡ། མུ་བཞི་གྲུབ་པ་རེད་ད། ད། ད་རིང་རིགས་པ་དེ་འདུག་བྱས། ད་རིང་ངས་འདི་ནས་མ། ཁ་སང་དེའི་སྒང་ལ་ཡ། རིགས་པ་སྣོན་པ་ཅིག་ད་རིང་ང་ཚོ་དེ་སྤྱི་དང་བྱེ་བྲག་གི་རིགས་པ་དེ་དེ་ཞུས་ཡོད་ད། མཁྱེན་སོང་།